ཧེ་ལོ་ཧེ་ལོ། བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་ད་རིང་གནམ་གཤིས་དཔེ་སྐྱིད་པོ་འདུག་ཨ། ད་སྒོ་ར་ལ་ཡ་ཇ་བཏུང་ནས་བསམ་བློ་བཏང་བསྡད། ད་སྤྱིར་བཏང་ད་རིང་ངས་ད་ག་དུས་ཚོད་སྟོང་པ་ཅིག་ལ་ཡ་ཨ་ནི་བརྗོད་གཞི་AI་ཟེར་དེ་སྒང་ལ་ཅིག་ཞུ་དགོས་བསམས་སོང་། AI་ཟེར་ཡ་དེ་Artificial Intelligence། ད་ང་ཚོ་དུས་རབས་ཁོ་རང་འགྱུར་བ་ཞེ་པོ་ཐེབས་ཚར་བ་འཛམ་བུ་གླིང་གི་ནང་ལ། དཔེ་མི་གི་བསྡད་སྟངས་ཟ་སྟངས་འཐུང་སྟངས་ད་བྱེད་སྟངས་ཚང་མ་ལས་སྟངས་ཚང་མ་ལོགས་ཀ་ཆགས་ཚར། ད་ང་རང་ཚོ་གི་མང་ང་དེ་མི་ཤིན་ལ་སྐྱབས་བཅོལ་ནས་གློག་ཀླད་ལ་སྐྱབས་བཅོལ་ནས་གནས་སྟངས་ཆགས་བསྡད་རོ། ད་འདི་སྐོར་ལ་རོབ་ཞིག་ཞུས་ན་བསམས་སོང་། ད་དང་པོ་དེ་ལ་ཨ་ནི་AI་ལབ་ན་ག་འདྲའི་འདྲ་བོ་ཅིག་ལ་ད་ང་ཚོ་གོ་དགོས་པ་རེད། ད་AI་འདི་མ་འོངས་པ་གི་མདུན་ལམ་ཅིག་ཆགས་བསྡད་ཡོད་ད་ང་ཚོ་ལ་ཡ། ཨ་ནི་ག་ལོར་ད་AI་ལ་སྐྱབས་བཅོལ་བསྡད་ས་འདྲ་བོ་ཅིག་ཆགས་བསྡད་ཡོད་ད་རྡོག་རྡོག་བཤད་པ་ཡིན་ན། Artificial Intelligence་ཟེར་འདི་ད་འཛམ་བུ་གླིང་ནང་ལ་ང་རང་ཚོ་གི་དུས་ལ་དཔག་པའི་འགྱུར་བ་ཞེ་པོ་ཐེབས་ཀྱི་ཡོད་རེད། འཕྲུལ་ཆས་སྒང་ལ་འཕྲུལ་ཆས་བཟོས། འཕྲུལ་ཆས་སྒང་ལ་འཕྲུལ་ཆས་བཟོས་བྱས། ང་རང་ཚོ་གི་ཚན་རིག་པ་མང་པོ་ཅིག་གིས་འཛམ་བུ་གླིང་སའི་གོ་ལ་གི་ཕྱི་ལོགས་ལ་ཡ་སི་པེ་སི་ཡ་སེ་ཊ་ལའིཊ་ཞེ་པོ་བཏང་གི་ཡོད་རེད། འཛམ་བུ་གླིང་གི་ད་ལུང་པ་ཚང་མས་ཀྱི་སེ་ཊ་ལའིཊ་ཡ་བར་སྣང་ལ་ཡོད་རེད། སོ་སོ་སོ་གི་ད་ཁ་ཤས་ཨིན་ཕོར་མེ་ཤན་ཊེག་ནོ་ལོ་ཇི། ཁ་ཤས་འཛམ་བུ་གླིང་གི་གནས་སྟངས་ཨེ་ལི་ཡན་གྱི་གནས་སྟངས་ཡིན་ན་རེད། ད་ཕྱི་གི་ད་པི་ལེ་ནེཊ་གཞན་པ་གི་ཡིན་ན་རེད། འདི་འདྲའི་གི་ཐོག་ལ་ད་གང་ལྟར་ད་སྣ་ཁ་13་ཚང་མ་ཡོད་རེད། ད་དྲུག་གསུམ་18་ལབ་རོ། སྣ་ཁ་ཚང་མ་སེ་ཊ་ལའིཊ་བཏང་ནས་ད་འཛམ་བུ་གླིང་གི་ང་རང་ཚོ་གི་བར་སྣང་ནང་ལ་ཡ་ཉེན་ཁ་ལྗིད་པོ་ཅིག་ཆགས་ཡ་ཅིག་སེ་ཊ་ལའིཊ་མང་པོ་ཆགས། འདི་ཚོ་གི་གད་སྙིགས་ཆགས། འདི་གིས་ང་ཚོ་འཛམ་བུ་གླིང་གི་ནང་གནོད་སྐྱོན་སྐྱེལ་ཡ་གི་མ་འོངས་པ་ལ་དེ་འདྲའི་གི་སེམས་འཚབ་ཅིག་སླེབས་ཡོད་རེད། ད་ལྟ་གཅིག་འདི་རེད། ད་ང་ཚོ་AI་གི་འོག་ལ་གཡོག་པོ་ག་འདྲ་ཆགས་ཀྱི་རེད་ལབ་པ་ཡིན་ན། ད་དེ་ནས་མ་འོངས་པ་ལ་ལོ་10་དང་20་གི་ནང་ལ་ཨ་ནི་AI་གིས་ང་ཚོ་མངའ་འོག་བསྡུ་གི་རེད་ཟེར་གྱི་ཡོད་རེད། ད་འཛམ་བུ་གླིང་གི་འགྲོ་སྟངས་བསྡད་སྟངས་ཚང་མ་བཟོ་ཡ་ཚང་མ། དེའི་ནང་ནས་འཛམ་བུ་གླིང་ནང་ལ་དཀའ་ངལ་ཆེ་ཤོས་ཅིག་ག་རེ་བཟོ་གི་རེད་ལབ་ན། AI་འདི་གིས་ཨ་ནི་འོས་ཤོག་བླུག་ཡ་དང་འདི་ཚོའི་སྒང་ལ་རྙོག་དྲ་ཅིག་ད་ད་ལྟ་བར་དུ་ང་ཚོའི་གི་རྒྱལ་ཁབ་སོ་སོ་སོ་གི་ཨ་ནི་འཛིན་སྐྱོང་བྱེད་སྟངས་དེ་ག་འདྲས་ཅིག་སྒང་ལ་བྱེད་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། སོ་སོ་སོ་རྒྱལ་ཁབ་ཀྱི་ཨིན་ཊ་རེ་སི་ལབ་ཀྱི་རེད་བ། དཔལ་འབྱོར་ལོ་རེ་ལ་ག་འདྲས་བཟོ་དགོས་ཡོད་མེད། སོ་སོ་རྒྱལ་ཁབ་ཀྱི་ནང་ལ་ཡ་མཐུན་རྐྱེན་དང་དཔག་པའི་གི་ཨ་ནི་མི་མང་དང་ཨ་ནི་ཕྱར་གྲུ་མཉམ་འདེགས་བྱས་ནས་ཨ་ནི་ང་རང་ཚོ་གི་ད་ག་རེ་ག་འདྲས་ཡར་རྒྱས་བཏང་ག་རེ་བྱེད་དགོས་འདུག་ལ་མི་རང་གི་ཐག་གཅོད་ནས་བྱེད་ཀྱི་ཡོད་རེད་བ། ད་མ་འོངས་པ་ལ་AI will take over ལབ་འདུག་ཨིན་ཇི་སྐད་ནས་ག་ལབ་ཡོད་ཟེར་ལབ་པ་ཡིན་ན། ད་འདི་ང་རང་ཚོ་གི་ཨར་ཊི་ཕི་ཤལ་ཨིན་ཊེ་ལི་ཇེན་སི་འདི་ཚོས་ཀྱི་ཨ་ནི་མངའ་འོག་བསྡུ་གི་རེད། ད་ང་ཚོ་མི་ལ་ཡ་རང་དབང་མེད་སྐྱོ་བྱས། ཀམ་པུ་ཊར་རང་གི་ཨ་ནི་དེ་འདྲའི་གི་བྲན་གཡོག་ཅིག་ཆགས་ཡས་ཀྱི་ད་ལོ་10་དང་ཡོང་རྒྱུ་གི་ལོ་10་དང་20་གི་ནང་ལ་ཆགས་ཀྱི་རེད་ཟེར་གྱི་ཡོད་རེད། ད་འདི་བཤད་ཀྱི་ཡོད་རེད། ད་ཚོད་དཔག་འདི་རྒྱག་གི་ཡོད་རེད། ད་AI་གི་ལས་ཀ་ག་རེ་བྱེད་ཀྱི་ཡོད་རེད་རོ། AI་འདི་ཡང་འདི་མ་རེད། ད་ང་རང་ཚོ་གི་དཔེར་ན་ཞོགས་ཀས་ཀོ་ཧྥི་བཟོ་གི་ཡོད་རེད། མི་ཤིན་ནང་ལ་མའི་ཀྲོ་ཝེབ་ནང་ལ་ང་ཚོ་ཚ་བོ་བཟོ་དུས་སྒང་ལ་སོ་སོ་རང་གི་ཨ་ནི་པྲོ་གྲམ་བྱེད་བཞག་རྒྱུ་ཞིག་རེད་བ། འདི་ཀོ་ཧྥི་བཟོ་ཡ་ཡིན་ན་ཀོ་ཧྥི་མི་ཤིན་འདི་གི་རེད་བ། ཨ་ནི་ཁྱེད་རང་གི་ལབ་པ་འདི་ཁོས་གི་བྱེད་ཀྱི་ཡོད་རེད་བ། ནེམ་ང་ཀོ་ཧྥི་དགོས། ཨེགས་པྲེ་སོ་དགོས། འདི་ནེམ་ཨེགས་པྲེ་སོ་དང་ག་རེ་དགོས་ན་ལ་ཊེ་ཀེ་པུ་ཅི་ནོ་ཝ་ཊེ་ཝར་འདི་ནེམ་གི་རེད་བ། ནེམ་པ་དང་ཁྱེད་རང་འདི་ལེན་རྒྱུ་འདི་ཐོན་གི་ཡོད་རེད་བ། ད་AI་གིས་ག་འདྲས་ང་རང་ཚོ་ལ་དབང་བསྡུ་གི་ཡོད་རེད་ལབ་ན། Because algorithm། ད་ཨལ་གོ་རི་ཐམ་ལབ་ཡ་དེ་ག་འདྲ་ཅིག་ལ་ལབ་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ད་སྤྱིར་བཏང་གི་ཐ་སྙད་དེ་ཨལ་གོ་རི་ཐམ་ལབ་ཡ་དེ་ཐ་སྙད་དེ་ཡང་ཡོད་པ་ཡིན་ན། རྣམ་པ་ཚོ་ཡིན་གཅིག་མིན་གཅིག་རྣམ་པ་ཚོ་མཁྱེན་གྱི་ཡོད་ན་ཐ་སྙད་དེ་ང་འདི་འོག་ལ་ཡིན་གཅིག་མིན་གཅིག་མཆན་ནང་ལ་ཕབ་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་ཆེ་ཞུ་ཡ་ཡིན། ཨལ་གོ་རི་ཐམ་ལབ་ན་ག་འདྲ་ཅིག་ལ་གོ་དགོས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། དཔེར་ན། ང་རང་ཚོ་ཀོ་ཧྥི་མི་ཤིན་དང་དེ་ཚོ་ནེམ་ནས་བཟོས་ནས་ཨ་ནི་ཁོ་བཟོ་གི་ཡོད་རེད་བ། འདི་ལབ་ཀྱི་ཡོད་མ་རེད། ཀམ་པུ་ཊར་གྱི་གློག་ཀླད་ཀྱིས་ག་འདྲས་ལས་ཀ་བྱེད་ཀྱི་ཡོད་རེད་ལབ་ན། ཨལ་གོ་རི་ཐམ་འདི་ག་འདྲས་བྱེད་ཀྱི་ཡོད་རེད་ལབ་ན། དཔེར་ན། ཉིན་ལྟར་ཁྱེད་རང་གིས་བྱེད་བཞག་རྒྱུ་འདི་ཨ་ནི་AI་གིས་ཟིན་གྱི་ཡོད་རེད་ཡ། ཁོས་ཀྱི་པྲོ་གྲམ་བྱེད་དེ་སྒྲིག་ཡོང་གི་ཡོད་རེད། ཁོ་རང་གིས་ཐག་བཅད་ཡོང་གི་ཡོད་རེད། མགོ་ཚོས་སོང་། ད་ག་ནང་ལྟར་ཁྱེད་རང་གི་ཅ་ལག་ཅིག་ཁྱོད་རང་གི་འདོད་པ་ག་རེ་དགའ་གི་ཡོད་ན་རོ། དགའ་མོས་བྱེད་ས་ཅིག་རོ། འདི་གཅིག་བྱེད་ཚར་ན་ཁོས་ཀྱི་ཨལ་གོ་རི་ཐམ་བྱས་ནས་ཡང་རང་ཅག་ཁོས་ཀྱི་སྐད་ཆ་རེ་ཁྱོད་རང་འདི་གཞན་པ་ཞིག་འདུག་ད། འདི་བསྡད་འདུག་ད། བསྡད་འདུག་ད། གདམ་ག་སྤྲད་དེ་རོ། དཔེར་ན་ཨལ་གོ་རི་ཐམ་འདི་ལས་ཀ་གཅིག་ག་འདྲ་བྱེད་ཀྱི་ལབ་ན། དཔེ་གཅིག་ཡང་བསྐྱར་བཞག་འོ། ངས་ཁྱེད་རང་ཚོ་དཔེར་ན་སྤྱི་ཚོགས་དྲ་རྒྱ་གི་ནང་ལ་དཔེར་ན་དུག་ལོག་ཅིག་འཚོལ་གྱི་ཡོད་ན། ཀམ་པ་ནི་ཅིག་འཚོལ་གྱི་ཡོད་ན། ཀམ་པ་ནི་འདིའི་སྒང་ལ་ཡ་ད་ཇིན་གོས་ཐུང་ཡིན་ན་རེད། དཔེར་ན་རོ་ལེག་སི་རོ། ཡང་ན་ད་ཊག་སི་ཌོ་འདི་འདྲས་ཉོ་ཡ་ཡིན་ན་ཉི་མ་ལྟ་བུ་ཁྱོད་འཚོལ་གྱི་རོ། འཚོལ་བ་ད་ད་སང་ཉིན་འདི་ལ་ཁྱོད་རང་གི་དྲ་རྒྱ་གི་ནང་ལ་ཁྱོད་རང་གི་ཕེ་སི་བུག་ཡིན་ན་རེད། ད་ག་བ་ཡིན་ན་ད་ཁྱོད་རང་གི་ལྟ་ས་ག་བ་ཡིན་ན་འདི་ནང་ཐོན་ཡོང་གི་རེད། ད་ཁྱོད་རང་གི་ལྟ་ཡ་འདི་ཚང་མ་ཐོན་ཡོང་གི་རེད། ཡང་བསྐྱར་ཁོས་སྟོན་ཡོང་གི་རེད། འདི་ཨལ་གོ་རི་ཐམ་འདི་ཤེས་ཡོད། ད་མ་འོངས་པ་ལ་ཨལ་གོ་རི་ཐམ་འདི་གི་རོ། ང་ཚོས་ཀྱི་ད་ཀམ་པུ་ཊར་རང་གི་གློག་ཀླད་རང་གི་དབང་བསྡུ་གི་རེད། མི་ལ་ཡ། འོ་འདི་གནད་འགག་ཆགས་བསྡད་ཡོད་རེད། ད་ང་ཚོ་མ་འོངས་པ་ལ་འདི་ད་ང་ཚོ་གཡོག་པོ་ཆགས་བསྡད་ཀྱི་ཡོད་རེད་ད། རྒྱལ་ཁབ་འདི་གི་སུས་ཀྱི་འགོ་དཔོན་དང་འདི་ཚོ་གི་ལས་ཀ་ལས། ཨ་ནི་གློག་ཀླད་ཀྱིས་ཨ་ནི་ཐག་བཅད་ཡོང་གི་རེད་མང་ང་། གནས་སྟངས་འདི་འདྲས་ཅིག་ཆགས་བསྡད་ཡོད་རེད། ད་འདི་མང་པོ་ཅིག་གིས་ད་ལྟ་ག་རེ་གོ་བསྡུར་བྱེད་ཀྱི་ཡོད་རེད་ལབ་ན། ད་འདི་ཌི་སི་ཞན་འདི་ཐག་གཅོད་རྒྱུ་འདི་རེད་བ། ཨ་ནི་མི་གིས་ཐོབ་ནས་ད་འདི་ལ་བྱེད་དགོས་རེད་བྱེད་དགོས་མ་རེད་ལབ་ཡ་ཅིག་འདི་འདྲས་ཀྱི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། མི་ལ་ཡ་དབང་མེད་རྒྱུ། ད་ཉི་མ་རྟག་པར་བྱས་ཨལ་གོ་རི་ཐམ་འདི་ཐོན་ཡོང་གི་ཡོད་རེད། བྱེད་དུས་ག་ལ་ང་ཚོའི་གི་བྱས་བཞག་རྒྱུ་མང་པོ་ཅིག་འདས་པའི་གི་ལོ་རྒྱུས་ཀྱི་ནང་ལ་ང་ཚོ་བརྗེད་ཀྱི་ཡོད་རེད། ཀམ་པུ་ཊར་གི་AI་གིས་ག་རེ་བྱེད་ཀྱི་ཡོད་རེད་ལབ་ན། འདི་ཁོའི་གི་ཀླད་པ་ནང་ལ་སློབ་སྦྱོང་བསགས་ཡོང་གི་ཡོད་རེད་ཡ། ད་ང་ཚོའི་གཅིག་གི་ངེད་ཀྱི་ལོ་རྒྱུས་ཅིག་བྲིས་ལབ་པ་ན་ངེད་ཀྱི་དང་པོ་ཉིད་ལ་ག་རེ་བྱེད་དགོས་རེད། ཕབ་ནས་ཚིག་རེ་རེ་བྱས་ནས་བྲིས། ཨ་ནི་སྒྲུང་ཚང་མ་བྲིས། གཞི་ནས་ཨ་ནི་འདི་ཕར་ཕྱིན། པི་རིན་ཊིང་པི་རེ་སི་ལ་ཕྱིན། པི་རིན་ཊིང་པི་རེ་སི་ལ་པི་རིན་ཊི་བྱས། དེ་ང་རང་རང་གིས་བྱས་བཞག་རྒྱུ་དེ་ཁོ་ཕ་གི་ལ་སོ་སོ་གིས་བརྐུས་ནས་ཨ་ནི་མར་སྟོན་གྱི་ཡོད་རེད། པི་རིན་ཊིང་ནང་བྱེད་ཀྱི་ཡོད་རེད། ད་ཨལ་གོ་རི་ཐམ་གྱིས། AI་གིས་ཨལ་གོ་རི་ཐམ་གྱིས་ང་ཚོ་འདི་བྱེད་དགོས་ཡ་ཡོད་མ་རེད་ད། ད་ངེད་ཀྱི་AI་ལ་ལབ་ཀྱི་རེད། ངེད་ཀྱི་ལོ་རྒྱུས་བཤད་ཤོག་ལབ་ན་ཚང་མ་སྟོན་ཡོང་གི་རེད་ད། ཁྲི་ཕྲག་འབུམ་ཕྲག་དཔེར་ན་ཁྱེད་རང་ཤོག་ལྷེ། ངེད་ཀྱི་ལོ་རྒྱུས་ཤོག་ལྷེ་1000་དགོས་ཡོད་ལབ་ན་1000་སྟོན་ཡོང་གི་རེད། ངེད་ཀྱི་ལོ་རྒྱུས་འདི་ཤོག་ལྷེ་གཅིག་ནང་བྲིས་ལབ་ན་ཁོང་ཚོས་ཤོག་ལྷེ་གཅིག་ནང་སྟོན་ཡོང་གི་རེད། ད་འདི་རྣམ་པ་ཚོ་ཡང་ཏེས་ཀམ་པུ་ཊར་མཁས་མཁན་དེ་ཚོ་ཡིན་ན་ལམ་སང་མགོ་ཚོས་ཀྱི་རེད་བ། གཞན་པ་ཡང་ཁ་ཤས་ཀྱིས་ཡང་མཆན་འདྲ་མི་འདྲ་བྲིས་ཉེན་ཁ་ཡོད་རེད། ད་ཡིན་ན་གལ་མི་འདུག་བྲིས་ན་གལ། ཁྱེད་རང་ཚོ་སོ་སོ་རང་གི་འདི་རེད་བ། འོ་འདི་ཆགས་ཀྱི་ཡོད་རེད་བ། ད་ང་ཚོ་མ་འོངས་པ་གི་ཨ་ནི་ད་ཧུ་མེ་ནི་ཊི་ལབ་ན་རེད། ད་འཛམ་བུ་གླིང་འདི་ག་འདྲས་ཅིག་ལ་འགྱུར་གྱི་ཡོད་རེད། ད་འདི་འདྲས་ཀྱི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་གི་འགྲོ་སྟངས་འདི་གི་སྒང་ལ་ཡ་ང་ཚོ་ད་མིག་སི་རེད་བ། AI་འདི་འགོ་བཙུགས་རེད། ད་འཛམ་བུ་གླིང་སོ་སོ་རྒྱལ་ཁབ་ད་ལྟ་འདི་ནང་ལ་ཡ་མི་ཌལ་ཨིསི་ལ་ཀྲའི་སིས་ད་རེད་བ། རྙོག་དྲ་ཟིང་ལངས་དེ་ཚོ་ཚང་མ་མི་རང་གིས་བཟོས་བཞག་རྒྱུ་རེད་བ། ད་གཞུག་མ་ཨ་ནི་ང་རང་ཚོ་གི་AI་ཡིན་དུས་གང་ལ་འདི་སྐབས་ལ་ག་འདྲས་ཆགས་ཀྱི་རེད་ད། རོ་དམག་ག་འདྲས་རྒྱག་གི་རེད་ད། འོ་དེ་འདྲས་ཀྱི་ད་བསམ་བློ་མང་པོ་ཅིག་ཡོད་རེད། ད་འདི་ཚོ་འདི་འདྲས་ཅིག་བཞག་བཞག་ན་མ་གཏོགས་མ་ད་དུང་མང་པོ་འགྲོ་ན་ཡང་ཚང་མ་འཁྲུག་བསྡད་ཀྱི་ཉེན་ཁ་ཞིག་ཆགས་ཀྱི་འདུག་ད་ང་རང་ཚོ་ཐག་རིང་པོ་འགྲོ་མ་དགོས་པའི་ཐོག་ནས་ག་རེ་བྱེད་དགོས་རེད་ཟེར་ལབ་པ་ཡིན་ན། ང་རང་ཚོ་ནང་ཁུལ་ལ་བསམ་བློ་ཡག་པོ་ཅིག་བཏང་དང་རོ། ང་ཚོ་ཕྱི་རྒྱལ་ཁབ་ལ་བོད་པ་ཚང་མ་འཐོར་བསྡད་ཡོད་རེད། གཅིག་འདི་རེད་རོ། སོ་སོ་གི་སྤུན་ཀྱག་ཉེ་འབྲེལ། འོ་ད་ངོ་ཤེས་པ་ཚང་མ་ཁ་འཐོར་ནས་བསྡད་ཡོད་རོ། དངོས་གནས་བྱས་ན་ང་ཚོ་ལུང་པ་ཡོད་པ་ཡིན་ན། ཨ་ནི་སོ་སོ་ནང་ཁྱིམ་མཚེས་སྤུན་ཀྱག་གྲོང་པ་ཚང་མ་ཐུག་ཡས་ཡོད་རོ། ད་ང་ཚོ་དེ་ལ་གཞན་གྱི་གཞན་དབང་གི་སྟབས་བསྟུན་སྒང་ལ་འགྲོ་གི་ཡོད་རོ། དེ་ག་རེ་ང་ཚོ་རྒྱལ་ཁབ་མེད་ཙང་གི་ གནད་འགག་གཅིག་ཆགས་བསྡད་ཡོད་རེད་བ། གཅིག་འདི་རེད། ད་གཉིས་པ་འདི་ང་ཚོའི་བོད་པའི་གི་ལས་དབང་ཟེར་ཡ་འདི་ང་ཚོ་མ་འོངས་པ་གི་བསམ་བློ་བཏང་ཡ་ལ་ཕར་བཞག་ནས་ང་རང་ཚོ་རང་གི་ག་རེ་བྱེད་དགོས་རེད་ལབ་པ་ཡིན་ན། ད་ཁ་ཤས་ཀྱིས་སོ་སོའི་གི་དགའ་མ་དགའ་ཡི་ཐོག་ནས་ཨ་ནི་མདོ་དབུས་ཁམས་གསུམ་འདི་ཁ་བྲལ་ཡ་བསམ་བློ་བཏང་ནས་རོ། ཨ་ནི་ནང་ལོགས་ལ་དགྲ་བཟོ་ཡ། གཅིག་གིས་གཅིག་ལ་མ་དགའ་བ་བཟོ་ཡ། ཨ་ནི་སྡུག་རི་སྡུག་ཚིག་སྡུག་རི་སྡུག་ཚིག་བེད་སྤྱོད་བཏང་། ཨ་ནི་མི་གཅིག་ཡིན་པ་ལ་མིན་པ་བཟོས། མིན་པ་ལ་ཡིན་པ་བཟོས། གཞི་མེད་སྐྱོན་བརྗོད་མ་ཉེས་ཁ་གཡོག་དེ་འདྲ་མང་པོ་གནང་བསྡད་མཁན་དེ་ཚོ་དངོས་གནས་ཁོ་ར་ལས་རྒྱུ་འབྲས་ཁྱོན་ནས་འགྲོ་གི་མ་རེད་ད། དེ་ཚོ་དངོས་གནས་ལས་རྒྱུ་འབྲས་ཁྱོན་ནས་འགྲོ་གི་མ་རེད་ད། འདི་ཚོ་ག་ལེ་ག་ལེ་ཁོ་སྡོད་ཡོང་གི་རེད་རོ། དུས་ཚོད་ཞེ་དྲག་ཞེ་དྲག་གས་འགོར་གི་མ་རེད། འོ་འདི་འདྲའི་ཅིག་ཞུ་ཡ་ཡིན་རོ། ད་ང་རང་ཚོ་བསམ་བློ་ཡག་པོ་ཞིག་བཏང་ད་རོ། ཕུགས་བསམ་ཐོག་ནས་སོ་སོའི་གི་སྤུན་མཆེད་ནང་མི་གཉེན་ཚན་གཡས་གཡོན་ཚང་མ་ལྟ་དང་ངོ་ཤེས་པ། ལྟ་ད་རོ། མདོ་དབུས་ཁམས་གསུམ་ནང་ལ་སོ་སོ་ནང་མི་རང་ནི་མདོ་དབུས་ཁམས་གསུམ་མེད་པ་ཕལ་ཆེར་ཡོད་ཀྱི་མ་རེད། མང་ཆེ་ཆེ་མེད་པ་ཕལ་ཆེར་ཕལ་ཆེར་ཡོད་ཀྱི་མ་རེད། གཅིག་གིས་གཅིག་སྤུན་ཀྱག་ཡིན་བསྡད་རྒྱུ་གཅིག་ཡིན་རེད། ད་ང་ཚོ་ཆོལ་ཁ་སྤྲད་དགོས་ཡོད་མ་རེད། རང་བཙན་དབུ་མ་སྒང་ལ་རྩོད་རྒྱབ་དགོས་ཡོད་མ་རེད། མཉམ་པོ་མཉམ་པོ་འགྲོ་དགོས་ཀྱི་ཡོད་རེད། དཔེ་གལ་ཆེན་པོ་རེད། གང་ཡིན་ཟེར་ན་ང་ཚོ་གི་རྒྱ་ནག་གི་སྲིད་ཇུས་འདི་ལ་ཡ་ཨ་ནི་ག་རེ་སླེབས་འགྲོ་ཡོད་མེད་ཀྱི་ང་རང་ཚོ་ལ་དེ་ཡོད་མ་རེད། ང་ཚོ་གི་རེ་བ་འདི་དཔེ་མ་སྲིད་ཀྱི་ཉུང་ཉུང་དཔེ་ thin line ལབ་འདུག་ཨིན་ཇི་གི་ཚིག་ནང་ལ། འདི་དང་གཅིག་པ་གཅིག་རྐྱང་རེད། རེད་བ། བྱེད་དུས་ག་ལ་ང་ཚོ་དངོས་གནས་ཁོ་རང་ཚང་མའི་ངོས་ནས་རེད་བ། ད་ང་རང་ཚོ་བོད་པ་སྤ་ར་གང་འདི་ཨ་ནི་ཞུ་ཞུ་ཅིག་ང་དང་ཁྱོད་ཁ་དང་སྣ་དེ་འདྲས་བཤད་མ་དགོས་པ་བྱས། འཆམ་མཐུན་ཐོག་ལ་དེ་བསམ་བློ་ཡག་བཏང་ན་ཡག་པོ་ཡོད་རེད་བསམ་གི་འདུག་རོ། གཞུང་ལ་སྐྱོན་བརྗོད་བྱས་དེ་ཚོ་བྱེད་དགོས་རེད། འདི་བྱེད་མཁན་དེ་བྱེད་པ་རེད། ཨ་ནི་གཞན་པ་དེ་ཚོ་རླུང་ལངས་དགོས་ཡ་ཡོད་མ་རེད། དོན་དང་རྒྱུ་མཚན་ཡོད་ན་སྤྱི་པའི་དོན་དག་ཡིན་པ་ཡིན་ན་དེ་བྱེད་བཅུག་དགོས་རེད། བསྔགས་བརྗོད་བྱེད་དགོས་རེད། འདི་ལ་དངོས་གནས་ང་ཚོའི་སྤྱི་ཚོགས་ཡར་རྒྱས་འགྲོ་གི་རེད། གཞན་པ་ང་ཚོའི་སྤྱི་ཚོགས་རུལ་འགྲོ་གི་རེད་ད། དངོས་གནས་ཁོ་རང་རུལ་འགྲོ་གི་རེད་ད། འོ་དེ་འདྲ་ཞུ་ཡ་ཡིན། ཨ་ནི་ཚང་མ་ལ་ཚེ་རིང་ལོ་བརྒྱ་ཞུ་ཡ་ཡིན་རོ།